ཚང་མ་ལོ་རྣམ་རྒྱལ་ནང་མི་ཡུ་ཊུབ་ཆེ་ནལ་ལ་བཀྲ་ཤིས་བདེ་ལེགས། གལ་སྲིད་གསར་པ་ཡིན་པ་ཡིན་ན་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་གནང་རོགས་གནང་། གལ་སྲིད་རྙིང་པ་ཡིན་པ་ཡིན་ན་ཝེལ་ཀམ་བེག། ཁྱེད་རང་ཚོ་ལའིཀ་ཤེར་སབ་སི་ཀ་རའིབ་ག་རེ་བྱས་ན་འགྲིག་རེད། ཁྱེད་རང་ཚོ་ར་ཀོ་མེན་ཊི། སོ་དེ་རིང་འདི་ཁ་ལོ་ད་གསར་པ་འདྲ་ཞིག་འདུག་ར། སེ་ཊ་ཨབ་གསར་པ་འདྲ་ཞིག་མའིཀ་འདྲ་ད་ལེབ་ཊོབ་ད་ཅིག་གློག་འདྲ་ད་ཅིག་ཡོད་ར། བེག་གྲའུན་ཌི་འདྲ་ད། ཁ་ལོ་ན་ད་དེ་ཞིག་ཡང་ལོགས་ཀ་འདྲ་བཟོས་ཊ་རའི་འདྲ་བྱེད་དགོས་བསམ་སོང་། ཡང་རྟག་པར་རང་རྐྱང་རང་མཐོང་ད་ཅིག་ཡོད་ར། སོ་ང་ཊ་རའི་བྱེད་ཡོད། ཁྱེད་རང་ཚོ་ནའོ་འགྲོ་མི་ཧ་མ་སོང་ར། ཡིན་ནའི་ཅིག་གསར་པ་བྱས་འབད་བརྩོན་བྱེད་དུ་ཡོད། སོ་ད་ང་ཚོ་མ་ཐུག་ནས་ད་རྒྱུན་རིང་པོ་ཞིག་འགྲོ་ར། ང་ཁ་སང་ལྟ་དུས་ཟླ་བ་གཉིས་འགྲོ་རེད་བསམ་སོང་། ཟླ་བ་བཞི་ལྷག་འགྲོ་འདུག་ར། སོ་འོ་དེ་དགོངས་འགལ་མེད་པ་ཞུ་རྒྱུ་ཡིན་ལས་ར། སོ་རི། ཁ་ལ་ན་ད་འདི་ཨེབ་ཨབ་ཌེ་ཊི་ངས་སྤྲད་འོ། ཁ་སང་ནས་ཁྱེད་རང་ཚོ་ཅིག་ཁ་ལོ་བར་ད་མེ་སེ་ཇི་འདྲ་ད་ཨ་ནི་ཀོ་མེན་ཊི་སེག་ཤན་ལ་ཀོ་མེན་ཊི་འདྲ་ད་འདྲ་མང་པོ་སླེབས་འདུག་ར། ཁ་ཤས་ཀྱིས་ཡག་པོའི་ཐོག་ནས་བརྩེ་བ་ཐོག་ནས་ད་ག་རེ་བྱས་སོང་དཀའ་ངལ་བྱུང་སོང་ཡ་ཅིག་ཡོད་ར། ཨེ་འདྲ་འདྲ་བྱས་ཤག། ང་ཚོ་དཀའ་ངལ་ཁག་པོ་བྱུང་མ་སོང་། སྡུག་པ་ཨེ་འདྲ་ཁག་པོ་བྱུང་མ་སོང་། ཚང་མ་ཡག་པོ་ཨེ་འདྲ་རང་རེད། ཨ་ནི་མཉམ་དུ་ཁ་ཤས་ཀྱིས་ཡང་ཁྱེད་ཚོ་རུ་བྲིས་འདུག་ར། དེ་ད་དེ་ཚོ་ཡང་ཁག་མི་འདུག་ར། རྡོག་རྡོག་ཁྱེད་རང་ཚོ་ད་ལྟ་ངའི་གྲོགས་པོ་རང་ཚོ་འོ་དེ་བྱེད་དུ་རེད་ཤག། སོ་ད་ང་ཚོ་ཚུར་རང་རྐྱ་སླེབས་ས་ཡིན། ད་ང་ཚོ་ད་ཨབ་ཌེ་ཊི་འདྲ་ཞིག་ད་ལབ་པ་ཡིན་ན་ར། ང་ཚོ་ཁ་སང་ནས་བདེ་སྐྱིད་འདྲ་ཆ་བཞག་པ་ཡིན་ན་མོ་ད་ལྟ་སློབ་གྲྭ་ལ་ཡོད་རེད་ར། ཡི་གེ་སྦྱང་བསྡད་ཡོད་རེད། ཡིན་ནའི་མཉམ་དུ་གུཌ་ནིའུ་སི་ག་རེ་ཞིག་ལབ་ན། ད་རྗེས་ཟླ་བ་དེ་ནེག་སི་མན་ཐི་དེ་ལ་ཡོད། ཨ་ནི་མོ་སླེབས་ཡོད་རེད་ཡོད། ཨ་ནི་མོ་སླེབས་དུས་ཨ་ནི་ཡང་ལྟད་མོ་ཡང་མང་པོ་ཞིག་སླེབས་རུ་རེད་ཡོད་ཁྱེད་རང་ཚོ་ལ། འོ་དེ་ལབ་ཡིན། ཨ་ནི་ཆུ་སྐྱིད་ཡོད་ར། ཆུ་སྐྱིད་འདྲ་ཆ་བཞག་ན་ཁ་སང་མཐོ་སློབ་མོ་མཐོ་སློབ་ཐོན་ས་འདྲ་ཅིག་རེད་ར། ཨ་ནི་འོ་དེ་གི་ཅིག་ཡོད་ར། ཡང་འོ་དེ་བི་ཟི་འདྲ་ཆགས་རེད། ཨ་ནི་ད་ང་འདྲ་ཆ་བཞག་ན་ཡ་ང་འདྲ་ཡིན་ན་ད་དེས་ཁ་ལོར་ད་མང་པོ་ཞིག་ལས་ཀ་བྱེད་འདོད་ར། ཝི་ལོག་འདྲ་ད་མིན་སི་ལའིཀ་ད་ང་ཁ་སང་ནས་ང་ཚོ་ད་ཊེ་རེ་ཝལ་འདྲ་ཕྱིན་ར། ཊེ་རེ་ཝལ་ཝི་ལོག་ཡ་ཊེ་རེ་ཝལ་ཝི་ལོག་མང་པོ་ཐོན། ཁ་ལོ་ན་ཊེ་རེ་ཝལ་ཁ་སང་ཉིན་ནས་ཁ་ལོར་ད་ས་ཆ་གསར་པ་ཡིན་འདྲ་ཡོད། ད་ཨན་ཌ་མན་ནི་ཀོ་བར་ཨའི་ལེན་ཌི་འདྲ་ད་ཀེ་རེ་ལ་འདྲ་ད་ད་ཡིན་འདྲ་ས་ཆ་གོ་བ་མ་ས་ཆ་ཡོད་ཀྱི་མྱོང་བ་འདྲ་འདུག་ར། འོ་ཙི་བ་ཅིག་ཊེ་རེ་ཝལ་བྱས་ཡོད། ང་ཚོ་ཀེམ་ར་360ལ་ཡོད་རེད། ཁྱེད་རང་ཚོ་ཁ་ཤས་ཧ་གོ་གི་རེད། ཧ་གོ་མེད་ན་ཀེམ་ར་དེ་མདུན་ལ་བཞག། ནམ་རྒྱུན་ཀེམ་ར་ཡིན་ན་ཁ་ཐུག་གཅིག་པུ་ཞིག་མཐོང་གི་རེད། ཡིན་མིན་ན་མདུན་གཅིག་ཞིག་མཐོང་གི་ར། ད་ལྟ་དེ་ལ་ཟུར་གང་ས་མཐོང་ཡ་ཡོད་ཞིག་རེད་ར། སོ་འོ་དེ་ནས་རྒྱག་འགྲོ་ཕྱིན་ད་འོ་དེ་ཨེག་སི་པི་རི་ཡེན་སི་དེ་དེ་ལོགས་ཀ་རེད་བསམ་གི་འདུག། ཁྱེད་རང་ཚོ་ཆེད་དུ་ལ་ར། ང་ཚོ་ཆེད་དུ་དཔེ་ལོགས་ཀ་རེད་ཤག། འོ་དེ་ནས་ངས་ད་ཨེ་འདྲའི་ཁ་ལོར་ད་ཝི་ལོག་ཨེ་འདྲའི་རྒྱབ་འགྲོ་ཕྱིན་ར། ང་ཚོ་ཨན་ཌ་མན་འགྲོ་རྒྱུ་ད་དེ་ཚོ་ཡོད་ཀྱི་མྱོང་འདུག་ར། ས་ཆ་དེ་ཚོ་ཀེ་རེ་ལ་ད་ཨེ་འདྲའི་ཚང་མ་ད་འོ་ཚང་མ་ག་ལེ་ག་ལེ་སླེབས་འགྲོ་རེད་ཡ། ད་དེ་འདྲ་གཅིག་ང་ལ་འོང་ཁ་སང་ནས་ང་ཚོ་འདི་བྱེད་དུས་དེ་ཞིག་གི་གོ་རེ་ད་ངོ་ཤེས་ན་དེ་ཧབ་ཏ་གཅིག་གཉིས་ཤིག་སྔོན་ནས་ཡོད་བྱེད་འོ་བསམ་སོང་། ད་ལྟ་ཡང་དེ་གི་མ་དེ་ལ་ཁ་ལོ་རེད། ད་དེ་འདྲ་དེ་གི་ད་ཨ་མ་ལགས་ད་ཁོང་ཚོ་སླེབས་འོ་ར། ཨ་ནི་འོ་དེ་ད་སྔོན་ནས་ང་ཚོ་རུམ་གཉིས་མ་གཏོགས་ཡོད་མ་རེད་ད་ཡོད། ད་རུམ་གཉིས་མ་གཏོགས་མིན་སི་ཁ་ལོ་རུམ་གཉིས་མ་གཏོགས་བེད་སྤྱོད་བཏང་འོ་མ་རེད་ཡོད། གཞན་པ་རུམ་བཞི་དེ་བེད་སྤྱོད་བཏང་འོ་མ་རེད། ག་ལ་ན་ཨ་མ་ལགས་དང་ཁོང་ཚོ་ཡོད་མ་ར། འོ་དེ་ད་ད་ལྟ་སླེབས་དུས་ཡོད། ད་འོ་དེ་ད་ལྟ་ང་ཚོ་རུམ་དེ་ཚོ་སེ་ཊ་ཨབ་འདྲ་བྱས། རུམ་གཙང་མ་འདྲ་བཟོས། ད་འོ་དེ་འདྲ་བྱས་ནས་ཡོད་དགོས་ས་ར། དམིགས་བསལ་ཆུ་སྐྱིད་ཁ་ལོ་ཆུ་སྐྱིད་གཙང་མ་མང་བཟོས། ད་འོ་དེ་ངས་ལབ་རེད། ཀེ་རེ་ཌིཊ་ཡག་པོ་སྤྲད་འོ་དེ། ཨེ་ཆུ་སྐྱིད་སྐད་སྐད་ཤོག་སོ་འོ་འགྲོ་རེད། འོ་དེ་གཙང་མ་བཟོས་ཨེ་འགྲོ་བྱས་ནས་ཡོད་དགོས་ས་ར། ང་ཚོ་ཨེ་ཝེ་ཨེག་སའི་ཊེཌ་འདུག་ར། ཁ་ལ་ན་ད་ཨ་མ་ལགས་ད་དེ་གི་ཁོ་རང་གཉིས་སླེབས་འོ་རེད་ཡ། སོ་ཡོད་དགའ་ཡི་འདུག་ར། ད་ནང་མི་ང་ཚོ་ནང་མི་བཞི་ཀ་ད་ཚར་དང་པོ་འགྲོ་ཞིག་ད་ནང་ལ་འཛོམས་རེད་ཡ། འདི་སྔོན་ལ་སླེབས་དུས་ཡ་ཨ་མ་ལགས་ད་དེ་གི་ང་ཚོ་གསུམ་གཅིག་པུ་ཞིག་རེད་ཡ། ད་ད་ལྟ་ང་ད་ཆུ་སྐྱིད་གཅིག་པུ་ཞིག་རེད་ད། སོ་ང་ཚོ་བཞི་མཉམ་དུ་བཅས་འཛོམས་ཡོད་མ་རེད་ཡ། སོ་ད་ལོ་ཚར་དང་པོ་འགྲོ་ཞིག་ད་ནང་ལ་ང་ཚོ་བཞི་ཀ་མཉམ་དུ་འཛོམས་དགོས་རེད། ཨ་ནི་ལོ་གསར་མཉམ་བཏང་ཡ་རེད། ད་འོ་དེ་ཨེག་སའིཊ་མེན་ཊི་དེ་ཡོད་འདུག་ར་ཤུགས་ཆེན་པོ་བེད། སོ་འོ་དེ་གི་ཡ་རུམ་དེ་ཚོ་གཙང་མ་བཟོས་ཅིག་ཉོ་ཡ་འགྲོ་ད་ག་རེ་ནས་ཅིག་ཅིག་འོ་འགྲོ་བྱེད་འདོད་ར། ཨ་ནི་འདི་མཉམ་དུ་ད་ཨབ་ཌེ་ཊི་གཞན་པ་འདི་ལབ་པ་ཡིན་ན་ང་ཚོ་པྲོ་ཇེཀ་ཅིག་ཆེན་པོ་འདྲ་ཅིག་ལ་ལས་ཀ་བྱེད་འདོད་ར། ད་འོ་དེ་ད་ད་ལྟ་སྐོར་ལབ་འདུག་ས་མ་རེད་ཡ། ཡིན་ནའི་ལས་ཨབ་ཌེ་ཊི་གཞན་པ་པྲོ་ཇེཀ་སྐོར་བཤད་པ་ཡིན་ན་ང་ཚོ་གཞས་འདྲ་ད་གཞས་སྐོར་ལ་བཤད་དགོས་བསམ་སོང་ར། གཞས་འདི་ང་ཚོ་ད་ཁ་སང་ནས་གཞས་མང་པོ་དཔེ་བཟོས་བསྡད་ཡོད་རེད་ཡ། ད་ཡིན་ནའི་འདི་ནང་ལོགས་ནས་གཞས་གཅིག་འདི་ཡོད། འདི་ཟླ་བ་གི་ཨེན་ཌིང་མེད་ན་རྗེས་མ་ཟླ་བ་གི་ད་འགོ་འཛུགས་དུས་འདྲ་ཞིག་ལ་ཨེ་འདྲ་ཞིག་ལ་ད་ང་ཚོ་གི་ སྟོན་ཡས་ག་ཅིག་ད་བསམ་བློ་འདྲ་བཏང་འདོད་ར། འོ་དེ་ཅིག་ཡོད་རེད། འོ་དེ་དེ་love song འདྲ་བོ་རེད། དགའ་བོ་གཞས་དགའ་བོ་གཞས་འདྲ་བོ་ད་ལྟ་བར་དུ་བཟོས་མ་མྱོང་ར། སོ་འོ་འདྲ་ཞིག་ད་ཚར་དང་པོ་བརྗོད་རེད། འོ་དེ་གཞས་དེ་ཕལ་ཆེར་ངས་ཅིག་ཁ་ལོར་དང་དགའ་ཤོས་འདྲ་ཡིན་ད་གཞས་དེ་ཡོ། ཡག་ཤོས་འདྲ་ཆགས་ཡོད་འདྲ་ཕིལ་ལས་ཡོ། ཡང་ཁྱོད་ཚོ་ག་འདྲ་ཕིལ་ཡ་ཧོ་མ་སི་ར། ད་འོ་དེ་ད་ལྟ་འདི་ཟླ་བ་གི་ལྡབ་ཤུགས་མེད་ན་ནེག་སི་ཟླ་བ་གི་འགོ་འཛུགས་དུས་ཨེ་འདྲ་ཞིག་ལི་རེད། ཨ་ནི་གཞས་གཞན་པ་ཅིག་ཡོད་རེད། བདེ་སྐྱིད་ང་རང་གི་གཞས་ཅིག་ཡོད་རེད་ཡ། འོ་དེ་ཡང་གཞས་དེ་གལ་ཆེན་པོ་འགྲོ་ཡིན་ཅིག་ད་སྤྱི་ཚོགས་སྐོར་འགྲོ་ད། སྤྱི་ཚོགས་ལ་དཀའ་ངལ་འཕྲད་རྒྱུ་འགྲོ་ད་ཨེ་འདྲས་འགྲོ་སྐོར་ཡིན་ར། ང་ཚོ་གི་ཡག་ག་ཅིག་ལ་ཁ་ཐུག་ལ་ན་ང་འོ་དེ་རྗེས་ལ་རི་ཡ་ལའི་སི་བྱེད་ས། ང་ཚོ་ཡི་ག་དུས་གཞས་སྤྱི་ཚོགས་སྐོར་འགྲོ་བཟོས་དུས་ཡ། མི་མང་ཆེ་རི་ལེ་ཊི་ཡག་པོ་བྱེད་དུས་ཡ། ཚང་མ་ཚོར་ཐུབ་ཀྱི་འདུག་དཔེ་ཆ་བཞག་ན། ང་ཚོའི་དུག་ལས་གཞས་དེ་བཟོས་རེད་ཡ། འདི་སྐོར་ལ་བཟོས་དུས་མི་ཚང་མ་གིས་གཞས་དེ་དཔེ་ཡག་པོ་ལས་བྱུང་། ད་ང་ཚོ་སྤྱི་ཚོགས་འགྲོ་སྐོར་ལ་ཁྲིད་ར། ཨ་ནི་འོ་དེ་གཞས་མི་མང་པོས་དགའ་བོ་བྱེད་ཟེར་ར། ད་ག་ནང་བཞིན་པའི་དེ་མི་རྟག་པ་འགྲོ་ད། ཨ་ནི་འབྲས་དཀར་ཡང་སོ་ཤལ་མི་ཌི་ཡ་དང་ཨེ་འདྲ་སྐོར་ལ་བཤད་འོ་ར། ད་འོ་དེ་བཤད་དུས། འོ་དེ་མི་ཚོ་དགའ་བོ་དཔེ་བྱུང་ཟེར་ར། ཨོ་འདི་ནང་མི་འབྲས་དཀར་ལ་ར་ཡང་ཤའུ་ཊི་ཨའུཊ་ཊུ་ང་ལེ་ར། ཁོ་ང་ཚོ་ཕི་ཅར་ཞིག་རེད། སོ་ཡ་འོ་དེ་དགའ་བོ་བྱེད་འདུག་སོ་ད་ལྟ་འདི་གཞས་དེ་ཁ་ལོ་ད་སྤྱི་ཚོགས་དང་ཨེ་འདྲ་འབྲེལ་བ་ཡོད་རྒྱུ་སྐོར་ཡིན་ར། ཅིག་ད་འདི་སྐོར་ལ་གང་ཚ་བཤད་མེད། ད་གཞས་དེ་སླེབས་དུས་ཁྱོད་ཚོ་ཧ་གོ་རེད། གཞས་དེ་དཔེ་ཡག་པོ་བཟོས་ཡོད་རེད་ཡ། གཞས་དེ་ཡོད་ཡག་པོ་རེད། ཚིག་དེ་ཚོ་ཏག་ཏག་ཅིག་གི་སེམས་ཤུགས་སྤར་ཡ་ཡོད་རྒྱུ་རྐྱང་རྐྱང་རེད། ཨེ་འདྲ་ཅིག་བཟོས་ཡོད། དེ་ཞིག་ཁ་ལོར་ད་ནམ་རྒྱུན་གཞས་བཟོས་སྟངས་མ་འདྲ་འགྲོ་ཞིག་འགྲོ་ཡིན་ད་ལྟ་དེ་ལ་ཡང་གཞས་མ་ཚང་གཅིག་ག་ལ་ང་ཚོ་གཞས་ད་མང་ཆེ་ལོགས་ཀ་ལོགས་ཀ་འགྲོ་རྐྱང་རྐྱང་རེད། ཚང་མ་ལྟ་ཡི་ར་ཏིས་ལོགས་ཀ་ལོགས་ཀ་འགྲོ་རྐྱང་རྐྱང་རེད། སོ་ཡ་འོ་འགྲོ་ཞིག་གསར་བ་འགྲོ་ཞིག་ཊ་རའི་བྱས་ཡོད་རེད། ད་དུང་གཞས་ཁ་ཤས་ཤིག་ཡོད་རེད་ཡ། ད་འོ་ཚོ་སླེབས་འགྲོ་ལྷག་ཡོད་རེད་ཡ། ཨ་ནི་ཊེ་རེ་ཝལ་ལོག་དེ་དེ་ལ་ས་ཊེ་རེ་ཝལ་ལོག་དེ་ཚོ་སླེབས་འགྲོ་གི་རེད། འོ་འགྲོ་ཞིག་རེད། ཨ་ནི་ད་འདི་མའིག་འདི་གསར་བ་འགྲོ་ཞིག་ཡིན་ར། ག་ལ་འདི་མའིག་འདི་ང་ཊ་རའི་འགྲོ་ཆུ་བསམ་སི་ད་ག་འདྲས་འགྲོ་ཞིག་འདུག་སྐད་དེ་ཚོ་ཏག་ཏག་ལི་དེ་ང་ད་ལྟ་ཡ་ཧ་གོ་མེད་ཡ། སྐད་ག་འདྲས་ལི་ཡོད་མེད་ས་དེ་ངས་ཊ་རའི་བྱས་ཤིང་ད་ད་ལྟ་ག་འདྲས་ཐོན་ཡོད་མེད་ཧ་གོ་མ་སོང་ར། ད་སྐད་ཆ་མང་པོ་བཤད་ས་རེད། ད་མགོ་ནས་བྱས་མེད་ག་འདྲས་ཡོད་གི་རེད་བྱ་ཡ་ར། སོ་འོ་འགྲོ་ཞིག་རེད། མའིག་ཅེག་བྱུག་ད། ཧེ་ལོ་གོ་ད། ཨོ་སོ་འོ་འགྲོ་ཞིག་རེད། ཨ་ནི་ད་ད་ལྟ་འདི་གམ་ཆེད་དུ་ད་ད་ལྟ་ཆེད་དུ་འདི་གམ་འགྲོ་བཞིན་ཡིན་ར། ཞུ་ཞུ་ད་བཤད་ཡིན་འདྲ་མི་འདུག་ཨབ་ཌེ་ཊི་འདི་གམ་འགྲོ་བཞིན། རྗེས་དེ་བ་ཆེ་ཡོད་ན་ཨ་ནི་ངས་ནེག་སི་ལོག་ནས་འདྲ་ལྟ་ཡི་དེ་ཆུ་ར། ཨ་ནི་རྗེས་ནས་ད་གསར་བ་འདྲ་ཝི་ལོག་གསར་བ་འདྲ་ད་ག་ལེ་ག་ལེ་སླེབས་འགྲོ་རེད་ཡ། ཁྱོད་ཚོ་ནི་ད་ལྟ་བར་དུ་སྒུག་ནས་བསྡད་པ་དེ་ལ་དགོངས་དག་ལན་ཡིན། ད་ང་ཚོ་རང་རྒྱ་ལས་ས་ཡིན། ད་ག་ལོར་ཀོན་ཊེན་ཊི་འདི་ཚོ་མང་པོ་ཞུས་ཡོད་ར། འདི་ཚང་མ་རེ་མེད་བྱས་ནས་གཅིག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 ་ཞིག་ལ་གཅིག་གཅིག་ཞིག་ལ་གཅིག་བྱས་ནས་སྟོན་གྱི་སྟོན་གྱི་བྱས་ཡིན་ར། ཁྱོད་ཚོ་སྐྱིད་པོ་ཡོང་རེ་བ་ཡོད། ཁྱོད་ཚང་མ་ནང་མི་ཚང་མ་བདེ་པོ་ཡོང་བའི་རེ་བ་ཡོད། སྨོན་ལམ་ཡོད། ཚང་མ་ལས་ཀ་དང་ག་རེ་ཡིན་ནའི་དོན་དག་ཚང་མ་འགྲུབ་པ་ཤོག་ལབ་སྨོན་ལམ་རྒྱག་ཡིན། སོ་ཡ། ཨ་ནི་ཚང་མ་ལོ་ཚེ་རིང་། བའི། ཁ་ཅིག་ངས་མེད་པ་བཟོས་སོང་། མེད་པ་བཟོས་སོང་། Oh my. How can I sleep it? This is lonely.